གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་སྐབས་གཉིས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་གནས་མཆོག་ལྷ་སའི་ནོར་བུ་གླིང་ཁའི་གི་མཚོ་སྐྱིད་ཕོ་བྲང་གི་མདུན་ན་ཡོད། ད་དེ་རིང་ང་ཚོས་བོད་ལྗོངས་ལྷ་མོ་ཚོགས་པའི་གི་འཁྲབ་སྟོན་པ་རྒན་ཟླ་བ་ཆོས་སྒྲོན་ལགས་དང་མཉམ་དུ་ཁོང་དང་ལྷ་མོའི་གི་ཟློས་གར་གི་གཏམ་རྒྱུད་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ཅེ་ལྷ་མོ་ནི་མི་ཡི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་དང་ཀྲུང་ཧྭ་མི་རིགས་ཀྱི་ཕུལ་དུ་བྱུང་བའི་སྲོལ་རྒྱུན་རིག་གནས་ཤིག་ཀྱང་ཡིན། བོད་ལྗོངས་ལྷ་མོ་ཚོགས་པའི་འཁྲབ་སྟོན་པ་ཟླ་བ་ཆོས་སྒྲོན་ལགས་ཆུང་དུས་ནས་ཨ་མྱེས་ཀྱི་ཤུགས་རྐྱེན་ལ་བརྟེན་ནས་ཨ་ཅེ་ལྷ་མོ་ལ་དགའ་པོ་ཆགས་ཤིང་། དགུང་ལོ་13ཐོག་ནས་བོད་ལྗོངས་ལྷ་མོ་ཚོགས་པའི་འཁྲབ་སྟོན་པ་ཞིག་ཏུ་གྱུར། སྔ་ཕྱིར་སི་ཁྲོན་སྒྱུ་རྩལ་སློབ་གླིང་དང་བོད་ལྗོངས་སློབ་གྲྭ་ཆེན་མོ་སྒྱུ་རྩལ་སློབ་གླིང་སོགས་ལས་ཆེད་ལས་སློབ་སྦྱོང་བྱས། མི་ལོ་20ལ་ཉེ་བའི་འཁྲབ་སྟོན་བརྒྱུད་རིམ་ཁྲོད་ཟླ་བ་ཆོས་སྒྲོན་ལགས་ཀྱིས་གཟུགས་ཀྱི་ཉི་མ་དང་རྒྱ་བཟའ་བོད་བཟའ་སྣང་ས་འོད་འབུམ་སོགས་སྲོལ་རྒྱུན་གྱི་ལྷ་མོ་དང་། གསེར་མདོག་གི་ཕ་ས། སྒྱུ་སྐུ་སྟེང་གི་ལས་དབང་། ཚེ་རིང་ལྷ་མོ་སོགས་གསར་རྩོམ་ཟློས་གར་ནང་དུ་མི་སྣ་གཙོ་བོ་འཁྲབ་པ་མ་ཟད། ལྷ་མོའི་རོལ་དབྱངས་དང་ལྷ་མོའི་གར་ཆས་སོགས་འཁྲབ་སྟོན་བྱས་པས་མང་ཚོགས་ཀྱི་དགའ་བསུ་ཐོབ། མི་ཡི་གཙོ་འཁྲབ་མཛད་པའི་ཚེ་རིང་ལྷ་མོ་ཞེས་པ་རྒྱལ་ཁབ་རིག་གནས་ཡུལ་སྐོར་པུའུ་ཡིས་ཏང་བཙུགས་ནས་ལོ་ངོ་100ལོན་པའི་གར་སྟེགས་སྒྱུ་རྩལ་གསར་རྩོམ་ལས་གཞིའི་གཙོ་གནད་རོགས་སྐྱོར་བརྩམས་ཆོས་མཚན་ཐོ་དང་སྐབས་18པའི་ཀྲུང་གོའི་ཟློས་གར་དུས་ཆེན་གྱི་ཕུལ་བྱུང་འཁྲབ་གཞུང་དང་བོད་རང་སྐྱོང་ལྗོངས་སྐབས་བརྒྱད་པའི་བསམ་པའི་དཔལ་ཡོན་འཛུགས་སྐྲུན་གྱི་དཔྱིད་ལྔ་ཡི་ལས་གཞིའི་བྱ་དགའ་ཐོབ། ད་དེ་རིང་ནོར་བུ་གླིང་ཁ་ལ་ཧ་ཅང་སྐྱིད་པོ་འདུག་ཨ། ཨོ་རེད་ཤག་ནམ་མཁའ་སྔོ་ཞིང་དྭངས་བ། ཉི་མའི་འོད་ཟེར་རབ་ཏུ་ཚ་བ་རེད་བ། རེད་ཤག་ལགས་སོ་རྒན་ལགས། ད་ལྷ་མོ་ཟེར་འོང་དུས་ལ་ཁྱད་ཆོས་གཙོ་བོ་གཅིག་དེ་རྣམ་ཐར་གཏོང་ཡ་དེ་རེད་འདུག་ཨ། ཨོ་ཁྱོད་ཚོ་གི་རྣམ་ཐར་གཏོང་ཟེར་གི་རེད་པས། གཏོང་གི་རེད། རེད་པ་རྒན་ལགས། རེད་རེད། དེ་འདི་ཐོག་མར་ང་ཚོ་གི་གཟིགས་མོ་བ་རྣམ་པ་ལ་རྒན་ལགས་ཀྱི་རྣམ་ཐར་ཚན་པ་གཅིག་གཏོང་བཞག་ན་རྒན་ལགས། ལགས་སེ། དེ་ནས་ང་གཉིས་ཁ་བརྡ་ལྷོད་ལྷོད་བྱེད། ལགས་སེ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཕ་ཡུལ་ལྷ་ས་ནས་ཡིན་པའི་ལྷ་མོ་འཁྲབ་མཁན་ཟླ་བ་ཆོས་སྒྲོན་ཡིན། གཤམ་ལ་ངས་རྣམ་ཐར་དུམ་བུ་གཅིག་ལྷན་རྒྱས་ཚོར་ཕུལ་གྱི་ཡིན། ལགས་སོ། རྣམ་ཐར་འདི་ཡིན་ན་ང་ཚོའི་ལྷ་མོའི་འཁྲབ་གཞུང་གི་འགོ་ཚུགས་འཁྲབ་ཚན་ནང་ལ་བཏང་ཡག་གི་རྣམ་ཐར་དུམ་བུ་གཅིག་ཡིན། ལགས་སོ། ཨེ་མོ་ཨེ་མོ་ལྷ་མ་ལྷ་ང་ནི། ཨ་མ་ནི་བུད་མེད་ལགས་སོ། ཧ་ལས་པ་ཡག་པོ་བཏང་སོང་། ད་དེ་རྣམ་ཐར་དེ་ཡིན་ན་སྤྱིར་བཏང་རྣམ་ཐར་ཐོག་མ་སྦྱོང་དུས་དེ་སྦྱོང་དགོས་རེད་པས། རེད་རེད། ང་ཚོ་ཆུང་བྱིས་པའི་དུས་ནས་རྣམ་ཐར་སྦྱང་ཡག་དང་པོ་དེ་ཨ་ནི་འོ་དེ་རེད་ལ། ལགས་སོ་ལགས་སོ་ལགས་སོ། དེ་གཅིག་ཤེས་སོང་ན་དེ་ནི་རྣམ་ཐར་གཞན་པ་ཚོ་ཅིག་གཏོང་བདེ་མོ་ན་ཡོད་རེད། རེད་རེད་ལགས། རེད། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་ཟླ་བ་ཆོས་སྒྲོན་ལགས་ཡིན་ན་སྤྱིར་བཏང་ད་ལྷ་ས་གི་རང་ཡུལ་འདུག་ཨ། རེད། ལྷ་ས་རང་ནས་རེད། རེད། ཆུང་དུས་སྐབས་སུ་ནས་ལྷ་མོ་གི་དེ་བག་ཆགས་ཟབ་མོ་ཅིག་བཞག་ཡོད་ས་རེད་བ། ད་ང་ཚོས་གོ་དུས་ན་ཁྱེད་རང་གི་ཨ་མྱེས་ལགས་ཀྱིས་ཁྱེད་རང་ལ་ཅིག་བག་ཆགས་ཟེར་ན་ཡང་འདྲ་ཤུགས་རྐྱེན་ཟེར་ན་ཆེ་པོ་ཐེབས་མྱོང་ཟེར་བ། རེད། དེ་རེད། ཁྱེད་རང་གི་ཨ་མྱེས་ཀྱིས་ད་ཁྱེད་རང་ལ་བག་ཆགས་བཞག་སྟངས་ན་ག་འདྲ་ཞིག་ཡོད་ན་ཡིན་ན། ངའི་དྲན་ཤེས་ནང་ལ་ཡང་ཨ་ནི། དེ་དུས་ཙམ་པ་ཡང་ང་ཚོའི་ནང་དང་ཀརྨ་ཀུན་བཟང་གི་སྲང་ལམ་དེ་ཐག་ཉེ་པོ་ཞེ་དྲག་ཡོད་རེད། ལགས་སོ། ཨ་ནི་དེ་དུས་ཙམ་པ་སྲང་ལམ་དེ་དེ་ནས་ཡང་འཛུལ་བ་ཡིན་ན་འཁྲབ་སྟོན་བྱེད་སའི་གི་སྡིངས་ཆ་ཆུང་ཆུང་ཞིག་ཡོད་རེད། ཨ་ནི་མང་ཚོགས་ཚོ་དབྱར་ཁའི་གི་དུས་སུ་ཨ་ནི་ཕ་གིར་ཡང་མི་ཚང་མ་འཛོམས་བྱས་ལྷ་མོའི་འཁྲབ་སྟོན་དང་གླིང་ག་བཏང་ག་ཕེབས་པ་སོགས་བྱེད་ཀྱི་རེད། ཨ་ནི་དེ་དུས་ཙམ་པ་ངའི་དྲན་ཤེས་ནང་ལོགས་ལ་ཡ་ཨ་ནི་དབྱར་ཁའི་གུང་སེང་སྐབས་ལ་ཡ་ཉིན་གུང་ཆུ་ཚོད་12གཡས་གཡོན་དུ་བབས་པ། ཨ་ནི་རྒྱང་ནས་ལྷ་མོའི་གི་རྔ་སྦུབ་དང་ལྷ་མོའི་རྣམ་ཐར་སྐད་སོགས་གོ་དུས་ཙམ་པ་ངའི་སེམས་ནང་ལོགས་ལ་ཡ་ཨོ་དེ་རིང་ལྷ་མོ་ལྟད་མོ་ལྟ་ཡ་ཡོད་པ་འདྲ་ཨ་བསམ་གི། དེ་དུས་ཙམ་པ་ངའི་སྤོ་ལགས་ཀྱིས་ཞལ་ཏོག་དང་ཨ་ནི་ཁ་ཏོན་དང་དེ་འདྲའི་རྡོ་རྗེ་སྐྱོན་བྱས་ཨ་ནི་ མཉམ་པོ་ལྟད་མོ་ལྟ་ག་ཁྲིད་རེད། ལགས་སོ། དེ་གི་རང་གི་ཆུང་ཆུང་སྐབས་ནས་ད་སྤོ་བོ་ལགས་ཀྱི་ཤུགས་རྐྱེན་དང་སྐབས་དེ་དུས་ཀརྨ་ཀུན་བཟང་ཟེར་དེ་ན་དེ་ནི་ཡག་པོ་རེད་ཨ། དེ་ཆུང་ཆུང་སྐབས་ནས་ང་ཚོ་འདྲ་པོ་ཅིག་ནི་ཡང་རྣམ་ཐར་དེ་ན་ཨ་ཕ་གི་ཏོག་ཙམ་གཏོང་ཤེས་ཀྱི་རེད་དེ། ཡང་ན་དེ་འདྲའི་གི་གཏོང་ས་གི་ཁོར་ཡུག་ཡག་པོ་ཅིག་ཡོད་མ་རེད། དེ་དེ་ཁོར་ཡུག་དེ་གལ་ཆེ་པོ་ཡིན་ས་རེད་བ། རེད་ཤག་ངའི་སྤོ་ལགས་ངའི་དྲན་ཤེས་ནང་ལོགས་ལ་ཡ་ངའི་སྤོ་ལགས་ཁོང་ལྷ་མོའི་རྣམ་ཐར་དང་དེ་འདྲ་ལ་ཡ་མཉེས་པོ་ཞེ་དྲག་ཡོད་རེད། ཨ་ནི་དེ་དུས་ཙམ་པ་ང་ལོ་ཆུང་ཆུང་སོང་ཙང་ངས་རྣམ་ཐར་གྱི་སྐད་དེ་གོ་བ་ཙམ་མ་གཏོགས་ངས་ནང་དོན་གསལ་པོ་དེ་ཧ་ཞེ་དྲག་གོ་གི་མེད་པ། ལགས་སོ། ཨ་ནི་ངའི་སྤོ་ལགས་ཀྱིས་ང་ཡང་ངང་རྒྱུད་རིང་པོའི་ཐོག་ནས་ཨ་ནི་རྣམ་ཐར་གྱི་གཞུང་འདི་གས་དེ་གསལ་བཤད་སྐྱོན་གྱི་རེད། ཨ་ནི་ཁོང་གིས་རྒྱུན་དུ་ཡང་ང་ཡ་ལས་ག་རེ་ཅིག་བྱས་པ་ཆ་བཞག་ནས་ལས་ཨ་ནི་སྙིང་རུས་དང་། ཨ་ནི་དེ་དགའ་ཞེན་བྱེད་ཡ་དེ་ནི་མེད་དུ་མི་རུང་ཞིག་རེད་ཟེར་རྟག་པར་གསུང་གི་རེད། ཨ་ནི་དེ་ཡང་ངས་ལོ་འདི་གའི་ནང་ལ་ཡ་ལས་ཀ་བྱས་པའི་དུས་ཚོད་དེ་ནང་ང་དཀའ་ངལ་ག་ཚོད་འཕྲད་ནའི་ལས་སྐད་ཆ་དེ་གའི་གོ་བ་དང་ངའི་སེམས་ནང་ལོགས་ལ་ཡ་མུ་མཐུད་མདུན་སྐྱོད་བྱེད་ཡ་གི་སེམས་ཤུགས་ཆེན་པོ་ཅིག་སླེབས་ཡོད་འདུག། ལགས་སོ་ལགས་སོ་ལགས་སོ། སྤོ་བོ་ལགས་ཡིན་ན་ཁྱེད་རང་ལ་བཀའ་དྲིན་ཆེན་པོ་ཡིན་འདུག་ཨ། རེད་རེད་ལ། སྤོ་བོ་ལགས་ད་ལྟ་བཞུགས་ཡོད་རེད་པས། བཞུགས་ཡོད་མ་རེད། བཞུགས་ཡོད་མ་རེད་ཨ། རེད། བྱས་ཙང་ཚང་མ་ངའི་དྲན་ཤེས་ནང་ལོགས་ཀྱི་སེམས་ནང་ལོགས་བག་ཆགས་ཤུགས་ཆེན་པོ་བཞག་པའི་གི་དེ་ཅིག་རེད་ཤག། ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོས་གོ་ཐོས་ཡིན་ན་ཁྱེད་རང་གིས་ཅིག་བཤད་པ་མ་ཚད་ད་ཁྲིན་ཏུའུ་ལ་དེ་ན་ཆེད་དེ་ལ་ང་ཚོ་ད་འཁྲབ་སྟོན་སྐོར་དེ་ན་སློབ་སྦྱོང་བཟོ་ས་འགྲོ་ཡ་རེད་ཟེར་ཨ། རེད་དེ་ག་འདྲ་ན་ཞིག་ཡིན་ན་ཡང་། ང་ཆུང་དུས་ནས་གཞས་དང་ཞབས་འཁྲབ་ཡ་ཐད་ལ་ཡ་ཧ་ཅང་དགའ་པོ་ཡོད། ལགས་སོ། ཨ་ནི་2002་ལོ་ལ་ཡ་ཨ་ནི་བོད་ལྗོངས་ལྷ་མོ་ཚོགས་པས་ང་ཚོ་བོད་ཡོངས་ནས་ཨ་ནི་དེ་ལྷ་མོའི་འཁྲབ་སྟོན་སྒྱུ་རྩལ་གྱི་འཁྲབ་སྟོན་བྱེད་མཁན་སློབ་མ་41བསྡུས་པ་རེད། ལགས་སོ། དགའ་འོས་པ་ཅིག་ལ་ཡ་ང་རང་ཡང་འདིའི་ནང་ལོགས་ཀྱི་སློབ་མ་ཆུང་ཆུང་ཅིག་ཏུ་གྱུར་པ་རེད། ཨ་ནི་དེ་དུས་ཙམ་པ་ང་ལོ་13་རེད། ཨོ་ལོ་13། ལོ་13། ཨ་ནི་དེ་ནས་བཟུང་ངས་ལྷ་མོ་ཡ་བཅངས་པའི་བརྩེ་དུང་དེ་ཧ་ཅང་གཏིང་ཟབ་པོ་ཆགས་སོང་། ལགས་སོ། སྐབས་དེ་དུས་དེ་ནས་ཆེད་དུ་ཁྱོད་ཚོ་གི་བོད་ལྗོངས་ལྷ་མོ་ཚོགས་པ་ནས་ཡང་འགྲོ་ས་དེ་ལ་སི་ཁྲོན་རོལ་དབྱངས་སློབ་གྲྭ་ནང་ལ་དེ་འདྲ་གི་རེད་རེད། ཆེད་ལས་ཀྱི་འཛིན་གྲྭ་ཅིག་བཙུགས་པ་རེད། ད་ག་རེ་རེད། འདི་རེད། ང་ཚོ་སློབ་སྦྱོང་བྱེད་གར་འགྲོ་ས་དེ་སི་ཁྲོན་ཞིང་ཆེན་གྱི་སྒྱུ་རྩལ་སློབ་གྲྭ་ཡ་ང་ཚོ་རྨང་གཞི་ལོ་3་བརྒྱབ་པ་རེད། དེ་ནས་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོ་ཡ་མུ་མཐུད་བྱས་བྱས་ལྷ་མོའི་འཁྲབ་གཞུང་ཐད་ལ་ཡ་མུ་མཐུད་རྨང་གཞི་ལོ་3་བརྒྱབ། དེ་ནས་ལས་ཁུངས་ནང་ལོགས་ལ་ཡ་ལོ་2་རྒན་ལགས་ཁོ་རང་ཚོ་དང་མཉམ་དུ་སློབ་སྦྱོང་བྱས་པ་རེད། ད་སློབ་གྲྭ་ད་ལྟ་བོད་ལྗོངས་སློབ་གྲྭ་ཆེ་བོ་ཡིན་ན་འདྲ་སི་ཁྲོན་གྱི་སྒྱུ་རྩལ་སློབ་གྲྭ་དེ་ཚོ་ནང་འགྲོ་ཚར་བ། ཡང་ཆེད་ལས་དུ་ཅིག་སྦྱོང་ཚར་རེད། ཡང་ལྷ་མོ་དེ་ཡང་ག་རེ་ཟེར་རེད། སྔོན་མ་གི་ད་རྨང་གཞི་ཟེར་གི་ན་བྲོ་བ་དེ་མེད་པ་ཆགས་ནས་ཡང་ཆེད་ལས་ངོ་འགྲོ་ཚར་རེད། ཡང་དེ་འདྲ་བསམ་མཁན་ན་དེ་འདྲའི་གནད་དོན་ཡོད་ཀྱི་མ་རེད། དམངས་ཁྲོད་ཀྱི་སྒྱུ་རྩལ་ཁོ་ན་ཚོ་དང་སྒྱུ་རྩལ་པ་ཁོ་ན་ཚོ་དང་ཨ་ནི་ང་ཚོ་ཆེད་ལས་པའི་སྒྱུ་རྩལ་པ་ཁོ་ན་ཚོས་ང་ཚོ་ཕར་ཚུར་སློབ་སྦྱོང་བྱེད་དགོས་ཡག་གི་ཅ་ལག་ཞེ་དྲག་འདུག། ལགས་སོ། ཨ་ནི་ད་ལྟ་བོད་ཟླ་8་པའི་ནང་ལོགས་ལ་ཡ་ང་ཚོ་ལྷ་མོའི་གི་རྣམ་ཐར་གྱི་འགྲན་བསྡུར་ཞིག་ཚུགས་པ་རེད། ལགས་སོ། འདིའི་ནང་ལོགས་ལ་ཆེད་ལས་ཀྱི་མི་སྣ་ཡིན་ནའི་འདྲ། དམངས་ཁྲོད་ཀྱི་མི་སྣ་ཡིན་ནའི་འདྲ། སྒྱུ་རྩལ་པ་མང་པོ་ཞིག་རྣམ་ཐར་ཐད་ལ་ཡ་ང་ཚོས་སློབ་སྦྱོང་བྱེད་དགོས་ཡ་ཞེ་དྲག་འདུག་ལབ་ནས། ཨ་ནི་ང་ཚོ་ཡིན་པ་ཆ་བཞག་ན་ཆེད་ལས་ཀྱི་དེ་ལོ་13་ནས་ཡ་གཅིག་སྦྱངས་ཡོང་དུས་ཙམ་པ་ཡ་ཨ་ནི་འཁྲབ་གཞུང་གཅིག་མར་འཁྲབ་དུས་དེའི་ནང་ལོགས་ཟློས་གར་ཡོད་རེད། རྣམ་ཐར་ཡོད་རེད། ཨ་ནི་འཁྲབ་སྟོན་བྱེད་ཡ་ཡོད་རེད། དེ་ཚོ་གང་ཅིའི་ཐད་ལ་ཡ་མིག་གི་ལྟ་སྟངས་ཡིན་ནའི་འདྲ། ལག་པའི་འཁྱེར་སྟངས་ཡིན་ནའི་འདྲ། དེ་ཚོའི་ཐོག་ལ་ཡ་ཨ་ནི་ཏོག་ཙམ་ང་ཚོ་ཡང་ཏོག་ཙམ་དྲག་ཡོད་པའི་བཟོ་འདྲ་ཞིག་ཡིན་ནའི་རྣམ་ཐར་དང་དེ་འདྲའི་ཐད་ལ་ཡ་ཡང་ང་ཚོས་སློབ་སྦྱོང་བྱེད་དགོས་ཡ་ང་ཚོ་ཕར་ཚུར་ཕན་ཚུན་སློབ་སྦྱོང་བྱེད་ཡ་ཆོག་ཏུ་འདུག། ངོ་མ་རེད། ངོ་མ་རེད། ངོ་མ་དེ་ངོ་མ་ཅིག་དྲན་འདུག་ཁྱོད་རང་གིས་ཡག་པོ་ཅིག་གསུངས་སོང་། ང་ཚོ་དམངས་ཁྲོད་ཀྱི་ཡིན་ན་འདྲ་ཆེད་ལས་ཡིན་ན་འདྲ་གཅིག་གཅིག་གི་ཁ་གསབ་བྱས་ན་རེད། དེ་ང་ཚོ་གི་ལྷ་མོ་ཚོ་དེ་ཡག་པོ་ཡག་ཐོག་ཡག་རྩེ་རེད་གོ་རེད་བ། རེད་རེད། ཁྱེད་ལོ་13་ནས་ད་ལྟའི་བར་ལ་ལྷ་མོ་འཁྲབ་པ་རེད། ཁྱོད་རང་གི་ལྷ་མོ་གི་ཟློས་གར་མང་པོ་ཅིག་འཁྲབ་ཡོད་ས་རེད་བ། རེད། ཁྱོད་རང་ག་ནས་ག་ནས་འཁྲབ་མྱོང་ད། ངས་ལོ་འདི་གའི་ནང་ལ་ཡ་ལས་ཀ་བྱས་པ་ནས་བཟུང་ཨ་ནི་ངས་ལྷ་མོའི་འཁྲབ་གཞུང་མང་པོ་ཅིག་ནང་ལོགས་ཀྱི་མི་སྣ་གཙོ་བོ་འཁྲབ་མྱོང་ཡོད། ལགས་སོ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོའི་སྲོལ་རྒྱུན་ལྷ་མོའི་འཁྲབ་གཞུང་ནང་ལོགས་འགྲོ་བ་བཟང་མོའི་ནང་ལོགས་གཟེ་མ་ར་མགོ་དང་། གཟེ་མ་ར་མགོ། ལགས་སོ། གཟུགས་ཀྱི་ཉི་མའི་ནང་ལོགས་ལ་ཡ་གན་དྷེ་བཟང་མོ། ཆོས་རྒྱལ་ནོར་བཟང་ནང་ལ་ཡ་ཨ་ནི་དོན་གྲུབ་པད་མ། ཨ་ནི་དེ་ནས་གསར་གཏོད་ལྷ་མོའི་འཁྲབ་གཞུང་ནང་ལོགས་ལ་ཡ་ཨ་ནི་ཚེ་རིང་ལྷ་མོ་ལ་སོགས་པའི་མི་སྣ་གཙོ་བོ་འཁྲབ་མྱོང་ཡོད། ལགས་སོ་ལགས་སོ་ལགས་སོ་ལགས། ད་གཟེ་མ་ར་མགོ་ཟེར་དུས་འཁྲབ་དཀའ་མོ་འདྲ་ཡོད་རེད་པས། ང་རའི་གཤིས་ཀ་དང་བྱས་བྱས་ཨ་ནི་ཡང་ལྡོག་ཕྱོགས་མི་སྣ་དེ་ཚོ་ང་རའི་སེམས་ནང་ལོགས་ལ་ཡང་ང་དང་མི་མཐུན་པའི་བཟོ་འདྲ་ཞིག་འདུག་གཤིས་ཀ་དང་བྱས་ན། ཡིན་ནའི་ལས་འཁྲབ་སྟོན་འདི་མར་བྱས་ཡོང་དུས་ཙམ་པ་ངས་ང་རང་སོ་སོའི་གི་གཤིས་ཀ་དང་བྱས་ཡང་ཏོག་ཙམ་འགྱུར་ལྡོག་ལེགས་ཡོད་པ་འཁྲབ་ཡོང་དུས་ཙམ་པ་ཡང་སེམས་ནང་ལོགས་ལ་ཡང་དགའ་ཚོར་ཆེན་པོ་འདུག། དེ་རེད་དེ་རེད་དེ་རེད། ད་ང་ཚོ་ཟློས་གར་ཡིན་ན་འདྲ་གློག་བརྙན་ཡིན་ན་འདྲ་བརྙན་འཕྲིན་ཟློས་གར་ཡིན་ན་འདྲ་དྲང་ཕྱོགས་ལྡོག་ཕྱོགས་གཉིས་ཀ་གི་མི་དེ་ཚོ་གལ་ཆེ་པོ་རེད་འདུག་ཨ། རེད་རེད་ལ། ང་ཚོ་ཟློས་གར་འཁྲབ་མཁན་ཞིག་ངོས་ནས་བཤད་ན་མང་ཚོགས་ཡིད་འཕྲོག་དགོས་ན་ དྲང་ཕྱོགས་ཀྱི་མི་སྣ་དེ་ཚོ་ཡག་པོ་འཁྲབ་དགོས་ཀྱི་འདུག་ལྡོག་ཕྱོགས་ཀྱི་མི་སྣ་དེ་ཚོ་ཡག་པོ་འཁྲབ་དགོས་ཀྱི་འདུག་ཨ། ལྡོག་ཕྱོགས་མི་སྣ་ཨ་ནི་ཡང་ཏིག་ཙམ་འཁྲབ་ཁག་གི་འདུག་ཨ། ལགས་སོ་ལགས་སོ། སྤྱིར་བཏང་གཟེ་མ་ར་མགོ་ཁོ་རང་ལ་ཡོང་གི་རྣམ་ཐར་ན་དེ་འདྲ་ཡོད་རེད་པས། རྣམ་ཐར་སྟོན་ཡ་ལ་འདི་འདྲ་གཟེ་མ་ར་མགོ་ལ་ཡོད་རེད་པས། གཟེ་མ་ར་མགོ་ལ་རྣམ་ཐར་ཡོད་རེད། ཡོད་རེད་པས། ཡོད་རེད་ཡོད་རེད། རྣམ་ཐར་གཟེ་མ་ར་མགོ་གི་རྣམ་ཐར་ཐུང་ཐུང་དེ་འདྲ་ཅིག་གཏོང་གི་ར་ཁྱོད་ད་ལྟ་དྲན་གི་འདུག་པས། དྲན་གི་དྲན་གི་འདུག་ཨ། ལགས་སོ། དེ་ན་མཚམས་འདི་ནས་ང་ཚོ་གཟེ་མ་ར་མགོ་གི་རྣམ་ཐར་ག་འདྲ་ཞིག་གཏོང་གི་རེད་ཅིག་ལྟ་གི་ཡིན་ད། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི། དེ་ནི་ལྷ་མོའི་འཁྲབ་གཞུང་འགྲོ་བ་བཟང་མོའི་ནང་ལོགས་ཀྱི་གཟེ་མ་ར་མགོ་གི་དུམ་བུ་ཅིག་ཕུལ་གི་ཡིན་ལ། ཡག་པོ་འདུག་ཞུས་ད། ལགས་སོ། རེད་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 རེད། སྤྱིར་བཏང་མི་སྣ་མང་པོ་འཁྲབ་པ་ནང་ནས་ལ་ད་ཁྱེད་རང་དགའ་ཤོས་འདྲ་པོ་ད་ག་འདྲ་འདྲ་པོ་ཅིག་ཡིན་ན། དགའ་ཤོས་དེ་ནི་ཨ་ནི་འགྲོ་བ་བཟང་མོའི་ནང་ལོགས་ཀྱི་ད་ལྟ་གཟེ་མ་ར་མགོ་དེ་ཡིན། དེ་ནི་ངའི་སྒྱུ་རྩལ་གྱི་ལམ་བུ་དེའི་ནང་ལོགས་ཀྱི་གལ་ཆེ་ཤོས་ཀྱི་མི་སྣ་དང་པོ་དེ་ཡིན། འོ་དེ་ཨ་ནི་སེམས་ནང་ལོགས་ལ་ཡ་ད་མི་སྣ་དེ་ངས་ལེགས་གྲུབ་ཡག་པོ་བྱུང་ཙང་གཞུག་གུ་ལྷ་མོའི་འཁྲབ་སྟོན་ཐད་ལ་ཡ་མུ་མཐུད་བྱས་བྱས་ཨ་ནི་ཡག་ཐོག་ཡག་བརྩེགས་ཡོང་ཡག་གི་སེམས་ཤུགས་ཆེན་པོ་ཞིག་སྐྱེས་བྱུང་། ངོ་མ་རེད་ངོ་མ་རེད། གཟེ་མ་ར་མགོ་ཡག་པོ་ཞིག་འཁྲབ་ཚར་གཞན་པ་ཚོ་འཁྲབ་གི་ན་ལས་སླ་པོ་ཆགས་ཚར་གྱི་རེད། ཨ་ནི་ལྡོག་ཕྱོགས་མི་སྣ་དེ་འཁྲབ་ཚར་རྗེས་ཨ་ནི་ངའི་གཤིས་ཀ་དང་གང་ཅིའི་ཐད་ལ་ཡ་ཨ་ལས་ལེགས་ཙམ་འགྱུར་ལྡོག་བྱུང་དུས་ཙམ་པ་ཡ་ཨ་ནི་མི་སྣ་གཞན་པའི་འཁྲབ་དུས་ཙམ་པ་ང་བློ་བདེར་ཞེ་དྲག་ཕྱིན་ཤག་ལགས་སོ་ལགས་སོ་ལགས་སོ། སྤྱིར་བཏང་ད་ང་ཚོ་ལས་ཀ་བྱ་བ་བཅུ་ཡོད་ན་ད་ང་ཚོ་དུས་རྒྱུན་མདོ་འཛིན་དུ་ད་དབུས་གཙང་གི་སྐད་བཤད་ན་གཙོ་སྐྱོང་བ་བྱས་རེད་བ། རེད་རེད། གཙོ་སྐྱོང་བ་བྱས་འགྲོ་ན་ཡོད་ད་རང་གི་ལ་ཅིག་བག་ཆགས་འདུག་སློབ་སྦྱོང་དང་དེ་ནི་ཕན་ཐོགས་ཆེན་པོ་འདུག་རེད་ད་རེད། ཁྱེད་རང་ཡིན་ན་ལྷ་མོ་གི་འཁྲབ་སྟོན་པ་ཞིག་དང་ལྷ་མོ་ལ་ད་དགའ་ཞེན་བཟོ་མཁན་བྱུང་གི་ན་ལྷ་མོ་སྒྱུ་རྩལ་གི་ལ་ཁྱེད་རང་ལ་འཚོ་བ་གི་ཐད་ནས་ཡིན་ན་འདྲ་སེམས་ཁམས་གི་ཐད་ནས་རེད་ར། ཕན་ཐོགས་འདྲ་པོ་མང་པོ་དེ་འདྲ་ཡོང་གི་འདུག་པས། ཡོང་གི། ལགས་སོ། ལྷ་མོ་ཟེར་དེ་ནི་ཨ་ནི་ང་རང་ཚོ་རྒྱ་ཆེའི་མང་ཚོགས་ཀྱིས་ཧ་ཅང་དགའ་པོ་བྱེད་ཡག་གི་ཨ་ནི་སྒྱུ་རྩལ་གྱི་རྣམ་པ་ཅིག་རེད། ལགས་སོ། ཨ་ནི་ང་ཚོ་ག་པར་འཁྲབ་སྟོན་བྱེད་གར་ཕྱིན་པ་ཡིན་ནའི་ལས་ཞོ་སྟོན་ཡིན་ནའི་འདྲ། ད་ལྟ་འོང་སྐོར་ཡིན་ནའི་འདྲ། ཨ་ནི་ལོ་གསར་གྱི་མཚན་ཚོགས་ཡིན་ནའི་འདྲ། ལྷ་མོའི་འཁྲབ་སྟོན་དེ་ནི་ཨ་ནི་མེད་དུ་མི་རུང་བ་ཞིག་གི་སྒྱུ་རྩལ་གྱི་རྣམ་པ་ཅིག་རེད། ཨ་ནི་བྱས་ཙང་འདི་ནི་ང་ཚོ་དང་འཁྲབ་མི་ཚོ་དང་མང་ཚོགས་བར་དུ་གི་ད་ལྟ་རིག་གནས་ཀྱི་རྒྱུན་འཛིན་གྱི་ཙམ་མ་ཟད་བསམ་བློའི་སྒང་ལས་ཕར་ཚུར་གཅིག་རེད་ཤག་བསམ་གྱི། རེད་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 རེད། ཨ་ཅེ་ལྷ་མོ་ནི་མི་ཡི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་དང་ཀྲུང་ཧྭ་མི་རིགས་ཀྱི་ཕུལ་དུ་བྱུང་བའི་སྲོལ་རྒྱུན་རིག་གནས་ཤིག་ཀྱང་ཡིན། བོད་ལྗོངས་ལྷ་མོ་ཚོགས་པའི་འཁྲབ་སྟོན་པ་ཟླ་བ་ཆོས་སྒྲོན་ལགས་ཆུང་དུས་ནས་ཨ་མྱེས་ཀྱི་ཤུགས་རྐྱེན་ལ་བརྟེན་ནས་ཨ་ཅེ་ལྷ་མོ་ལ་དགའ་པོ་ཆགས་ཤིང་། དགུང་ལོ་13ཐོག་ནས་བོད་ལྗོངས་ལྷ་མོ་ཚོགས་པའི་འཁྲབ་སྟོན་པ་ཞིག་ཏུ་གྱུར། སྔ་ཕྱིར་སི་ཁྲོན་སྒྱུ་རྩལ་སློབ་གླིང་དང་བོད་ལྗོངས་སློབ་གྲྭ་ཆེན་མོ་སྒྱུ་རྩལ་སློབ་གླིང་སོགས་ལས་ཆེད་ལས་སློབ་སྦྱོང་བྱས། མི་ལོ་20ལ་ཉེ་བའི་འཁྲབ་སྟོན་བརྒྱུད་རིམ་ཁྲོད་ཟླ་བ་ཆོས་སྒྲོན་ལགས་ཀྱིས་གཟུགས་ཀྱི་ཉི་མ་དང་རྒྱ་བཟའ་བོད་བཟའ་སྣང་ས་འོད་འབུམ་སོགས་སྲོལ་རྒྱུན་གྱི་ལྷ་མོ་དང་། གསེར་མདོག་གི་ཕ་ས། ཇོ་སྐུ་སྟེང་གི་ལས་དབང་། ཚེ་རིང་ལྷ་མོ་སོགས་གསར་རྩོམ་ཟློས་གར་ནང་དུ་མི་སྣ་གཙོ་བོ་འཁྲབ་པ་མ་ཟད། ལྷ་མོའི་རོལ་དབྱངས་དང་ལྷ་མོའི་གར་ཆས་སོགས་འཁྲབ་སྟོན་བྱས་པས་མང་ཚོགས་ཀྱི་དགའ་བསུ་ཐོབ། མོས་གཙོ་འཁྲབ་མཛད་པའི་ཚེ་རིང་ལྷ་མོ་ཞེས་པ་རྒྱལ་ཁབ་རིག་གནས་ཡུལ་སྐོར་པུའུ་ཡིས་ཏང་བཙུགས་ནས་ལོ་ངོ་100ལོན་པའི་གར་སྟོན་སྒྱུ་རྩལ་གསར་རྩོམ་ལས་གཞིའི་གཙོ་གནད་རོགས་སྐྱོར་བརྩམས་ཆོས་མཚན་ཐོ་དང་སྐབས་18པའི་ཀྲུང་གོའི་ཟློས་གར་དུས་ཆེན་གྱི་ཕུལ་བྱུང་འཁྲབ་གཞུང་དང་བོད་རང་སྐྱོང་ལྗོངས་སྐབས་8པའི་བསམ་པའི་དཔལ་ཡོན་འཛུགས་སྐྲུན་གྱི་དཔྱིད་ལྔ་ཡི་ལས་གཞིའི་བྱ་དགའ་ཐོབ། ད་ལྷ་མོ་ཟེར་འོང་དུས་ནི་སྤྱིར་བཏང་ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ནས་གལ་ཆེ་པོ་ཞིག་རེད་འདུག་ཨ། རེད་རེད། སྤྱིར་བཏང་ང་ཚོ་མི་རིགས་དེ་ཚོ་ལ་རིག་གནས་དང་སྒྱུ་རྩལ་གྱི་ཚད་མཐོན་པོ་ཞིག་མེད་ན། རེད། ལྷ་མོ་གི་སྒྱུ་རྩལ་དེ་ཚོ་ཡོང་གི་མ་རེད་ཟེར་གསུང་གི་འདུག་ཨ། རེད་རེད། དེ་ད་ལྷ་མོ་ཡིན་ན་ང་ཚོ་མི་གི་རིགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་གི་人类非遗ཟེར་གྱི་དུས་ནང་འགྲོ་འདུག་ཨ། རེད་རེད། དེ་ད་ཁྱེད་རང་ ལོ་ཆང་ད་དེ་འདྲའི་ཅིག་གི་ལྷ་མོ་དེ་འཁྲབ་ཡི་དེ་རང་གི་ཅིག་བསོད་ནམས་འདྲ་རུ་ཡིན་བསམ་གི་ན་ཡི་ད་དེ་འདྲའི་གི་དགའ་ཤོས་ན་ཆེ་པོ་འདུག་བས། དགའ་ཚོར་ཆེན་པོ་འདུག་ཨ་ནི་དེ་ང་ཚོ་ལྷ་མོ་དེ་མར་མང་ཚོགས་ལ་ཡ་ཨ་ནི་ལྟད་མོ་ཆེན་པོ་ཞིག་ཕུལ་ཐུབ་དུས་ཙམ་པ་མང་ཚོགས་ཀྱི་སྒྱུ་རྩལ་གྱི་ལོངས་སྤྱོད་ཙམ་མ་ཡིན་པ། ཨ་ནི་ཁོ་རང་ཚོ་སེམས་ནང་ལོགས་ལ་སྤྲོ་པོ་ཡོང་བ། ཨ་ནི་ང་ཚོས་ལེགས་གྲུབ་ཡག་པོ་བྱུང་དུས་ཙམ་པ་ང་ཚོའི་སེམས་ནང་ལོགས་ལ་ཡ་དགའ་ཚོར་ཆེན་པོ་འདུག་ཨ་ནི་ལྷ་མོ་དེ་མུ་མཐུད་ཅིག་བྱས་ང་ཚོས་རྒྱུན་འཛིན་བྱེད་ཐུབ་དང་ཨ་ནི་མུ་མཐུད་བྱས་དར་སྤེལ་བཏང་ཡ། རེད་རེད། འོ་ཨ་འདྲ། རེད་རེད་རེད། ད་ལྷ་མོ་དེ་ནང་ལ་མང་ཆེ་ཤོས་དེ་ལ་ད་ང་ཚོ་བདེན་པ་དགེ་བ་བཟང་པོ་དེ་ཚོ་ཚང་མ་ལ་ཡང་བསྔགས་བརྗོད་བྱ་ཡ་རེད། རེད་རེད། དེ་ནི་མི་སྣ་ངན་པ་རྫུན་མ་གཡོ་སྒྱུ་དེ་ཚོ་ལ་ད་དམའ་འབེབས་བྱ་ཡ་རེད། རེད། མི་ཚང་མ་གི་ད་ག་ཚོད་ལས་རྒྱུ་འབྲས་སྲུང་གི་ཡ་དེ་འདྲ་དེ་འདྲ་གི་ནང་དོན་ད་མང་ཆེ་ཤོས་དེ་ལྷ་མོ་གི་ནང་དོན་འདྲ་པོ་དེ་ག་འདྲ་ག་འདྲ་ན་རེད་འདུག་ཁྱོད་རང་གི་ལྟ་ས་ལ། ང་ཚོ་ལྷ་མོའི་སྲོལ་རྒྱུན་གྱི་གཞུང་མང་ཆེ་ཨ་ནི་ཡག་ག་ལ་བསྟོད་པ། སྡུག་པ་ཡ་མ་སྨད་པ་དེ་འདྲས་རེད། དེ་ནས་ང་ཚོ་ད་ལྟ་གསར་རྩོམ་ལྷ་མོའི་འཁྲབ་གཞུང་ནང་ལོགས་མང་ཆེ་ཨ་ནི་མི་སྣ་དངོས་སུ་ཡོད་པའི་གི་ད་ལྟ་མི་ཚེ་ཧྲིལ་པོ་འདིའི་ནང་ལོགས་ཀྱི་ལོ་རྒྱུས་ཅིག་མར་འཁྲབ་ཡག་ཅིག་རེད། འོ་དེ་འདྲས་ད་རེད། དེ་རིང་སང་ཉིན་ཁྱོད་ཚོ་ལྷ་མོ་ཚོགས་པ་གི་ནང་ལ་གསར་རྩོམ་བཟོ་ཞིག་གི་དེ་འདྲའི་ལྷ་མོ་ལ་མང་པོ་ཡོད་རེད་པས། རེད་རེད། གསར་རྩོམ་གྱི་ལྷ་མོའི་འཁྲབ་གཞུང་ད་ལྟ་ཚེ་རིང་ལྷ་མོ་ཡིན་ནའི་འདྲ། ལགས་སོ། རྒྱུད་སྐུད་སྟེང་གི་ལས་དབང་ཡིན་ནའི་འདྲ། རྒྱུད་སྐུད་སྟེང་གི་ལས་དབང་། ལགས་སོ། དེ་ཚོ་ཚང་མ་ང་ཚོ་རྒྱལ་ཕྱི་རྒྱལ་ནང་གང་གའི་ནང་ལོགས་ལ་ཡ་མི་ཚང་མས་ཧ་གོ་ཡག་གི་གསར་རྩོམ་ལྷ་མོའི་འཁྲབ་གཞུང་ཅིག་རེད། ལགས་སོ། ཚེ་རིང་ལགས་སོ་ཟེར་བས། ཚེ་རིང་ལྷ་མོ། ཚེ་རིང་ལྷ་མོ་གཙོ་བོ་དེ་འཁྲབ་གཞུང་དེ་ཚོ་གསར་དུ་བསྐྲུན་རེད་པས། རེད་རེད་ལ། གསར་རྩོམ་ལྷ་མོའི་འཁྲབ་གཞུང་རེད། ལགས་སོ། ཡིན་ནའི་དེའི་མི་སྣ་དེ་ཡིན་ན་དངོས་སུ་ད་ལྟ་ཡོད་པའི་བུད་མེད་ཅིག་རེད། དེ་ཁྱེད་རང་མོ་འཁྲབ་རེད་པས། རེད་རེད་ལ། ཡ་དེ་བུད་མེད་ག་འདྲ་འདྲ་ཅིག་དེ་དེ་དུས་གཤིས་ཀ་དེ་ཁྱེད་རང་གཉིས་འཚམ་པོ་འདུག་པས། ད་ཆུ་ཚོད་2་ནང་ལོགས་ལ་ཡ་ཨ་ནི་ཚེ་རིང་ལྷ་མོའི་གི་ད་ལྟ་མི་ཚེ་ཧྲིལ་པོ་དེའི་ནང་ལོགས་ཀྱི་དེ་ལོ་རྒྱུས་དེ་མར་འཁྲབ་དགོས་དུས་ཙམ་པ་ཡ་ཨ་ནི་ལོ་ངོ་16 17་18་ནས་བྱས་ཨ་ནི་ལོ་ངོ་50་ལྷག་ཙམ་ལེན་རྒྱུ་འཁྲབ་ར། དེ་ངས་དང་པོ་རྩོམ་སྒྲིག་པའི་རྒན་ལགས་ཀྱིས་དེབ་དེ་མར་སྤྲད་དུས་ཙམ་པ་ཡ་ང་དེའི་གི་ལོ་རྒྱུས་ཙམ་ཡིན་ནའི་འདྲ། དུས་ཚོད་དེའི་གི་ག་རེ་ཡིན་ནའི་གང་ལོག་སོ་སོས་ཞིབ་འཇུག་དང་འབྲེལ་ནན་ཏན་གྱི་ཞིབ་འཇུག་དང་འབྲེལ་ཞིབ་འཇུག་བྱས་པ་ཡིན། ཨ་ནི་ལྷ་མོའི་འཁྲབ་སྐྱེལ་གང་ཡིན་ནའི་འདྲ། སྲོལ་རྒྱུན་ལྷ་མོའི་གདངས་དང་ཡིན་ནའི་འདྲ། དེའི་ནང་ལོགས་ད་དུང་རོལ་དབྱངས་རྣམ་ཐར་དེ་ཚོའི་ཐད་ལ་ཡ་ཨ་ནི་འབད་བརྩོན་ཞེ་དྲག་བྱེད་དགོས་གལ་བྱུང་། ལགས་སོ་ལགས་སོ་ལགས་སོ། ཡིན་ནའི་ལས་གཞུག་གུ་འཁྲབ་སྟོན་དེ་ཨ་ནི་ལེགས་གྲུབ་ཡག་པོ་བྱུང་དུས་ཙམ་པ་ཡ་ཨ་ནི་ང་ཚོའི་འཁྲབ་ཁྲིད་པ་རྒན་དགྲ་འདུལ་ལགས་ཡིན་ནའི་འདྲ། ང་ཚོའི་འཁྲིས་ཀྱི་རྒན་ལགས་ཁོང་རྣམ་ཚོ་དང་ང་དང་མཉམ་པོ་འཁྲབ་སྟོན་བྱེད་མཁན་གྱི་རོགས་པ་ཡིན་ནའི་འདྲ། ཁོང་རྣམ་ཚོ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་རང་རེད་ཤག་ལགས་སོ་ལགས་སོ་ལགས་སོ། ཁྱེད་རང་གི་བལྟས་ན་ཡང་མ་འོངས་པ་ང་ཚོ་གི་ལྷ་མོ་ཚོགས་པ་དེ་ད་ཡག་པོ་རེད་ས་རེད་བསམ་གྱི་གི་དེ་འདྲའི་གི་སེམས་ཤུགས་འདྲ་དང་རེ་བ་འདྲ་འདུག་ད་ཨ་ཡེ་ད་དེ་ལ་ཡང་ཉེན་ཁ་ཆེ་པོ་འདུག་བསམ་གྱི་དེ་འདྲའི་ན་སེམས་ཁྲལ་ན་དེ་འདྲ་འདུག་པས། ད་ང་ཚོའི་གི་དེ་ནས་བྱས་བྱས་ཨ་ནི་རྒྱབ་ལོགས་ལ་ཡ་ད་ལྟ་སློབ་མ་གསར་པ་ཡོད་མ་རེད། ལགས་སོ། ཨ་ནི་ད་ལྟ་ང་ཚོའི་གི་ད་ལྟ་2002་ལ་བདུན་སྐྱོར་སློབ་གྲྭ་དེ་གས་དེ་ཨ་ནི་ད་ལྟ་ང་ཚོའི་ལས་ཁུངས་ཀྱི་གཙོ་བོ་གཙོ་ཁྲིད་བྱེད་མཁན་ཡིན་ནའི་འདྲ། འཁྲབ་སྟོན་བྱེད་མཁན་ཡིན་ནའི་འདྲ། འོ་དེ་རེད། ཨ་ནི་རྗེས་སུ་ད་དུང་སྤུ་གུ་ཕྱོགས་གཏོགས་ཅིག་ཨ་ནི་ད་ལྟ་རྣམ་ཐར་ལ་དགའ་ཞེན་བྱེད་མཁན་དང་ཨ་ནི་ཕྱོགས་གཏོགས་ཤིག་འདུག་ཨ་ནི་དེ་གས་ཚོ་མུ་མཐུད་ནས་ཨ་ནི་སློབ་སྦྱོང་བྱས་བྱས་བྱས་ཨ་ནི་གཞུག་གུ་ཡ་ང་ཚོའི་གི་ཤུལ་འཛིན་ཐུབ་ན་དེ་བས་ཀྱང་ཡག་པོ་ཡོང་བ། ལགས་སོ་ལགས་སོ། རེད་རེད་རེད། དེ་རིང་སང་ཉིན་ཁྱེད་རང་ལ་ཡང་སློབ་མ་འདྲ་དེ་འདྲ་རྣམ་ཐར་དེ་འདྲ་མར་བསླབ་ས་ན་དེ་འདྲ་ཡོད་པས་སློབ་མ། དེའི་གོང་ལ་ཡང་ངས་ད་ལྟ་སློབ་གྲྭ་གཅིག་ལ་ཡ་སྤུ་གུ་20་ཐམ་པ་ཙམ་ཅིག་ལ་ཡ་རྣམ་ཐར་བསླབ་པར་འགྲོ་མྱོང་ཡོད། ལགས་སོ། ཨ་ནི་དེ་ནས་རྒན་ལགས་ཁོང་རྣམ་ཚོས་ད་ལྟ་མང་ཚོགས་སྒྱུ་རྩལ་ཁང་ནང་ལོགས་ལ་ཡ་སློབ་མ་ད་ལྟ་40་ལྷག་ཙམ་ཅིག་རྒན་ལགས་ཁོང་རྣམ་ཚོས་ད་ལྟ་བསླབ་ཀྱི་ཡོད་རེད། ཨ་ནི་སྤུ་གུ་དེ་གའི་གང་ལོག་ད་ལྟ་དཔེ་མི་སྲིད་པའི་ཡག་པོ་འདུག་ཨ་ནི་རྒྱལ་སྤྱི་ལས་ཁོང་ཚོ་ཨ་ནི་དེ་ཕྱོགས་གཏོགས་བྱེད་ག་ཕྱིན་པ་རེད། འགྲན་བསྡུར་དང་དེ་འདྲས་ཨ་ནི་གྲུབ་འབྲས་ཡག་པོ་ཧ་ཅང་ཡག་པོ་ཐོབ་ཤག་ལགས་སོ། སྤྱིར་བཏང་ལྷ་མོའི་རྣམ་ཐར་གྱི་གཞུང་གི་ན་གཞུང་དཀའ་མོ་ཡོད་རེད་པས། རེད་ལ། དེ་རིང་ཨ་ཁུ་བྱམས་པས་ཀྱང་ནོར་བུ་གླིང་ཁ་ནས་ལ་ལྷ་མོ་གི་རྣམ་ཐར་གྱི་གཞུང་ཟེར་ན་ཁྱེད་རང་གི་ང་ལ་ལྷ་མོའི་རྣམ་ཐར་གྱི་བསླབ་ན། དེ་ནས་ངས་བརྙན་འཕྲིན་ལྟ་མཁན་གྱི་ཚང་མ་ལ་ཡང་ལྷ་མོའི་གི་རྣམ་ཐར་ཡག་པོ་ཅིག་ཤེས་ཐུབ་ཀྱི་གི་རེ་བ་ཡོད། རྒན་ཟླ་སྒྲོན་ལགས་ཀྱིས་ང་ལ་བསླབ་རྒྱུ་དེ་ཁྱེད་རྣམ་པས་ཀྱང་མཉམ་དུ་ཞུ་རོགས་བྱེད་ཀྱི་ཡིན་ད་རེད། ལགས་སོ། ཡ། ཨ་ནི་རྒན་ལགས་ལ་ཡ་ལྷ་མོའི་རྣམ་ཐར་འདི་སྣང་ས་འོད་འབུམ་ནང་གི། ལགས་སོ། ལྷ་མོའི་རྣམ་ཐར་དུམ་བུ་ཅིག་ལགས་སོ། རྒན་ལགས་འདི་ཆེན་མོ་འགྲོ། འདི་ནི། ལགས་སོ། ཨ་ནི་ང་ཚོ་གཟིགས་མོ་བ་རྣམས་ཀྱིས་ཧ་ཅང་མཉེས་པོ་གནང་ཡག་གི། ལགས་སོ། རྣམ་ཐར་ཅིག་རེད། ལགས་སོ། དེ་ན་ང་ཚོ་མཉམ་དུ་སློབ་སྦྱོང་བྱེད་ད། ལ་ཨེ་ཐ་ཡང་ཨེ་མི་དུ་ཐ་ཡང་ད་ནི་ཨེ། དེ་ནས། མགྲིན་ཁུག་དེ་གཙོ་བོ་རེད། མགྲིན་ཁུག་རེད་ཡ། ཀ་ཤི་དེ་མགྲིན་ཁུག་དེ་ཡ་ར། རེད་རེད། ཨེ་ལ་ཨེ་ང་ཨེ་ནེ་ཉི་ང་ཨེ་སི་འགྲོ་ཨེ་ལ་ཨེ་ལྟད་མོ་ཨེ་ང་ཨེ་ལྟ་བར་འགྲོ་ཨེ་ཟེར། ད་ལས་སླ་པོ་ཞིག་ཤེས་ཐུབ་ཀྱི་མི་འདུག་རྣམ་ཐར་ཟེར་དེ་ཁོ་ད་མི་སྣ་ཡག་ག་དང་མི་སྣ་སྡུག་ག་དང་ལྡོག་ཕྱོགས་མི་སྣ་དང་གང་ག་ལོ་བཏང་དུས་ཙམ་པ་ཡ་ཁོ་དབྱིངས་དེ་ལོགས་ཀ་ཅིག་ཡོད་རེད། རེད། ཨ་ནི་མི་སྣ་ཡག་ག་བཏང་དུས་ཙམ་པ་ད་ལྟ་སྙན་པོ་འཇམ་པོ་ཡོད་པ་སྙན་པོ་ཡོད་པ། མི་སྣ་ད་ལྟ་གཟེ་མ་ར་མགོ་རྣམ་ཐར་དེ་ཡིན་པ་ཆ་བཞག་ན་ཨ་ནི་ད་གཟེ་མ་ར་མགོ་དེ་ཚོ་གཡོ་སྒྱུ་དང་ཨ་ནི་མགོ་གཉིས་པ་ཚ་པོ་ཡོད་པ། འོ་དེ་འདྲས་ཀྱི་ཁོ་དབྱིངས་ལོགས་ཀ་ཅིག་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཡང་ཅིག་ཁོ་རང་གི་རྒྱལ་པོ་དང་རྒྱལ་མོ་ན་དེ་ར་ཡང་རྣམ་ཐར་དེ་ཡང་ཁ་ཁ་ཅིག་ཡོད་གི་ར། རྒྱལ་པོ་ཡིན་ན་སྐུ་དྲག་པོ་དང་ལགས་སོ། རྣམ་ཐར་བཏང་དུས་དྲག་པོའི་མཚོན་ཐོན་པ། ཨ་ནི་ཡང་དེ་འདྲས་བཙུན་མོ་དང་དེ་འདྲས་ཡིན་པ་ཆ་བཞག་ན་ཡང་བཏང་དུས་ཙམ་པ་ཡ་ཨ་ནི་འཇམ་པོའི་ངང་ལ་ཡང་ང་རྒྱལ་ཏོག་ཙམ་ཞིག་ཡོད་པ། འོ་ཨ་འདྲས། ལགས་སོ་ལགས་སོ་ལགས་སོ། ང་ཚོ་ཕ་ཡུལ་དུ་ཚོ་ས་ན་ཡང་ལྷ་མོ་ཚོགས་པ་མང་པོ་ཅིག་འདུག་དགོན་པ་གི་རེད་འོ་རེད་བ། རེད་རེད། དགོན་པ་ཡིན་དུས་བུ་འཁྲབ་མཁན་ལ་བུ་རེད། བུ་མོ་འཁྲབ་མཁན་ལ་བུ་གི་འཁྲབ་གི་ཡོད་རེད། ཨོ་རེད། ཁྱེད་རང་ཚོ་ས་དེ་རེད་སོང་ཉིན་དེ་སེམས་ཁྲལ་དགོས་གི་མ་རེད་ཨ། བུ་འཁྲབ་དགོས་ན་བུ། བུ་མོ་འཁྲབ་དགོས་ན་བུ་མོ་ཡོད་རེད་བ། རེད་རེད་ཡོད་རེད། ད་ད་ལྟ་དམངས་ཁྲོད་སྒྱུ་རྩལ་ཁ་ཤས་ནང་ལོགས་ལ་ཡང་བུ་གི་འཁྲབ་སྟོན་བྱེད་ཡ་ཁ་ཤས་བུ་མོས་ཡང་འཁྲབ་མཁན་འདུག་ལགས་སོ། འདི་ངས་ད་ལྟ་ནོར་བུ་གླིང་ཁའི་ནང་ད་འདྲའི་འཁྲབ་སྟོན་བྱེད་དུས་ཙམ་པ་ཡ་རིགས་གཅིག་རིགས་གཉིས་ཅིག་མཐོང་བྱུང་། ལགས་སོ་ལགས་སོ། ད་ནོར་བུ་གླིང་ཁ་ཟེར་དུས་ད་སྤྱིར་བཏང་ང་ཚོ་བོད་པ་གི་རིག་གནས་ཀྱི་ལྟེ་གནས་འདྲ་པོ་ཅིག་རེད། ཁྱད་པར་དུ་ལྷ་མོ་འདུག་ལ་འབྲེལ་བ་ཆེ་པོ་འདུག་ཨ། རེད་རེད། ནོར་བུ་གླིང་ཁ་གི་ནང་ལ་ཞོ་སྟོན་འདི་འདྲའི་སྐབས་སུ་ལྷ་མོ་འཁྲབ་ས་དེ་ལ་ཁྱེད་རང་མང་པོ་ཡོང་མྱོང་གི་ཡོད་པས། ཨོ་ད་ཞོ་སྟོན་ལ་ཡ་དེ་སྔོན་ཡིན་ན་ང་ཚོ་འགོ་ཚུགས་ཀྱི་འཁྲབ་སྟོན་དེ་ང་ཚོ་ལྗོངས་ལྷ་མོ་ཚོགས་པས་བྱེད་ཀྱི་ཡོད་རེད། ལགས་སོ། དེའི་རྗེས་ལ་ཡ་ང་ཚོ་ད་ལྟ་ཚོགས་ཁང་ནང་ལོགས་ལ་ཡ་ཕར་དེ་བྱེད་དུས་ཙམ་པ་དམངས་ཁྲོད་སྒྱུ་རྩལ་ཚོགས་པ་མང་པོ་ཅིག་གིས་ཨ་ནི་ཉིན་མོ་བདུན་ཏག་ཏག་ཞོ་སྟོན་ནང་ཞོ་སྟོན་གྱི་དེ་ནོར་བུ་གླིང་ཁའི་ནང་ལོགས་ལ་ཡ་འཁྲབ་སྟོན་བྱེད་ཀྱི་ཡོད་རེད། དེ་དུས་དུས་ཚོད་ཡོད་པ་ཆ་བཞག་ན་ཐེངས་མ་གཅིག་ཙམ་གཉིས་ཙམ་ཁོང་ཚོའི་འཁྲབ་ཀྱི་དང་དེ་འདྲའི་ལས་ལས་ལྟ་ག་ཡོང་གི་ཡོད། ལགས་སོ་ལགས་སོ། རེད། ད་ནོར་བུ་གླིང་ཁ་ཡིན་ན་ངོ་མ་མི་ཡི་མི་སྣ་འཛོམས་ས། ཤི་གི་ཤི་སྣ་འཛོམས་ས་ཨ་རེད། རེད་རེད། དེ་ནས་ངེད་ཀྱི་གཅན་གཟན་རི་དྭགས་འཛོམས་ས། ལས་དང་སྨོན་ལམ་འཛོམས་ས། དེ་འདྲའི་གི་ད་ས་ཆ་ག་རུ་སྐྱིད་པོ་ཅིག་རེད་བ། རེད་རེད། ལགས་སོ། ཐུགས་རྗེ། ད་ཁྱེད་རང་ལ་མ་འོངས་པ་འདྲ་པོ་ཅིག་ཡིན་ན་རེ་བ་ཆེ་ཤོས་ན་ཕུགས་བསམ་ཆེ་ཤོས་ན་ག་རེ་ཡོད་ན། ད་ཁྱེད་རང་གི་ད་ལྷ་མོ་སྒྱུ་རྩལ་གི་ཐད་ལ་ཡིན་ན་ཁྱེད་རང་གི་མ་འོངས་པ་གི་རེ་བ་ཆེ་ཤོས་འདྲ་པོ་དེ་རྒྱུན་དུ་སེམས་ནང་ལ་ཅིག་ཡོད་ཀྱི་རེད་བ། ད་རེ་བ་ཆེ་ཤོས་དེ་ཡིན་ན་ཨ་ནི་ང་རང་སོ་སོའི་ངོས་ནས་བཤད་པ་ཡིན་ན་འཁྲབ་སྟོན་དང་དེ་འདྲའི་ཐད་ལ་ཡ་ཡག་ཐོག་ཡག་བརྩེགས་དང་དེ་འདྲ་ཡོང་བ། ཨ་ནི་དེ་ནས་ང་ཚོའི་ལྗོངས་ལྷ་མོ་ཚོགས་པའི་ངོས་ནས་བཤད་པ་ཡིན་ན་ཨ་ནི་རྒྱུན་འཛིན་པ་མང་ཙམ། ལྷ་མོ་དགའ་པོ་བྱེད་མཁན་གྱི་མང་ཚོགས་མང་ཙམ་མ་ཆད་པ་བརྒྱུད་པ་དེ་མ་ཆད་པ་ཞིག་ཡོང་ན་བསམ་གྱི་ལ། ལགས་སོ། ལགས་སོ། རྣམ་ཐར་ཟེར་དེ་ངོ་མ་ཧ་ལས་པ་ཡག་པོ་འདུག་དེ་མི་ལས་སླ་པོ་ཞིག་གིས་སྦྱོང་ཐུབ་ཀྱི་མི་འདུག་ད། སྦྱོང་མི་ཐུབ་ཚར་དུས་དེ་རྩ་ཆེ་པོ་རེད་འདུག་ཨ། རེད་རེད། དེར་སོང་ནས་ང་ཚོ་གླུ་དང་གཞས་དེ་ཚོ་དེ་སྙན་པོ་སྒྱུ་རྩལ་གྱི་ཚད་མཐོན་པོ་དེ་ན་མང་ཚོགས་ཀྱིས་སྦྱོང་དཀའ་མོ་འདུག་རེད། ད་མང་ཚོགས་ཚང་མ་གིས་འདོན་ཐུབ་ཀྱི་དེ་སྤྱིར་བཏང་གི་གཞས་དེ་དར་ཁྱབ་ཆེ་པོ་འགྲོ་གི་འདུག་དེ་སྒྱུ་རྩལ་གྱི་ཡིན་ན་ཚད་མཐོན་པོ་དེ་འདྲ་ཡིན་རྒྱུ་ངེས་པ་མི་འདུག་ཨ། རེད་རེད། ཡིན་དེ། ད་རྣམ་ཐར་ཟེར་བ་དུས་སྤྱིར་བཏང་རྒྱལ་པོ་ཡིན་ན་རྒྱལ་པོ། རྒྱལ་མོ་ཡིན་ན་རྒྱལ་པོ། དེ་འདྲ་རྒྱལ་པོ་གི་རྣམ་ཐར་དེ་འདྲ་ཡོད་རེད་པས། ཨ་ནི་ལྷ་མོའི་འཁྲབ་གཞུང་རྒྱ་བཟའ་བལ་བཟའི་ནང་ལོགས་ཀྱི་རྒྱ་བཟའི་རྣམ་ཐར་ཅིག་རྒྱ་བཟའ་གི་རྒྱ་མོ་གི་རྣམ་ཐར་རེད་བ། རྒྱ་བཟའ་གི་རྣམ་ཐར་དེ་ཡང་ག་འདྲ་འདྲ་ཅིག་ཡོད་ན། རྒྱ་བཟའི་རྣམ་ཐར་དེ་ནི་ཨ་ནི་གཤམ་ལ་ཡ་ལྷན་རྒྱས་ལ་ཡ་ཨ་ལས་རྒྱ་བཟའི་རྣམ་ཐར་ཞིག་ཕུལ་གྱི་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ཆུ་ཐིགས་རྒྱ་ཆུ་རྣམས་ལ་ང་། བུ་མོ་ཞིག་ཨ་ཡ་ཐུགས་རྗེ་ཆེ།